ད་འདི་ང་ད་ལྟ་སུ་པར་ཨའི་ཌོལ་གྱི་འདི་ཞུ་གི་ཡོད་ར། རུལ་ཞུ་གི་ཡོད། ཁ་སང་མི་མང་པོ་དཔེ་དགའ་བོ་བྱེད་ཤག་ར། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ད། Super Idol 的笑容都没你的甜，八月正午的阳光。 ཨོ་ལོ་ལོ་ལོ། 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 དཔེ་སྙན་པོ་བཏང་གི་འདུག་སྟེ། ཝའོ། ག་ལེ་ག་ལེ་བཏང་ལོ་ལྡབ་སྐྱོར་ད། ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་མཚོ་པདྨ་སྐོར་ར། ཨ་ནི་འདི་ནས་ག་ལེ་རེད། ད་ལྟ་ཟམ་གདོང་པ་རི་མཇལ་བ་འགྲོ་དགོས་དྲན་བསྡད་ཡོད། ཨ་ནི་མཉམ་དུ་དེ། ཁྱི་ཕྲུག་ཁྱི་ཡོད། ཁྱི་ཕྲུག་མི་ཁྱི་ཁྱི་མཉམ་དུ་ར་དེང་སང་། ཨ་ནི་ང་ཚོ་འདུག་སེ་ཟམ་གདོང་པ་རི་འགྲོ་ར། ཨ་ནི་མཉམ་དུ་སྟོན་གི་འདུག་བྱུང་ར། जी, བུ་ཡ་རབས། सत श्री अकाल। सत श्री अकाल। कहाँ से आया? हम पंजाब से। पंजाब से आया। आप कहाँ से आए? हम टिबेटन है, वैसे तो दिल्ली से आया। ये कौन सी ब्रीड है? ये ल्हासा अप्सू। चैनल नेम आपका? བུ་ཡ་རབས། BHU। Subscribe कर दिया, सब्सक्राइब कर दिया। Thank you. आपका नाम क्या बताया? मैं गुशान। गुशान, गुशान सिंह है क्या? Yes. अच्छा, nice to meet you, Gushan. Thank you. Mummy, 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 mummy. आपके पास यूट्यूब है क्या? हाँ? आपके पास यूट्यूब है क्या? No. No. I don't. You don't have? Okay. My small sister. Yeah, this one. Okay. नमस्ते। मम्मा, मम्मा। हाँ। यहाँ बहुत धूल है ना। आप यहाँ गुरुद्वारा? Yes, yes. हाँ, श्री गुरु गोबिंद सिंह जी। श्री गोबिंद सिंह जी, हाँ। पातशाही 10वीं। जी, जी, 10वीं ना? Yes. तो दर्शन हो गया? Yes. मामू आए। अच्छा, अच्छा, अच्छा। Uncle. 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 अभी गड्डी, हाँ, गड्डी बढ़िया है आपका। ये आपका है क्या? वाह। हाँ, थोड़ा, थोड़ा नीचे आ जाओ, हाँ। सत श्री अकाल जी। Okay. Brother. Okay. སྙིང་རྗེ། མོ་ཊ་ཚིག་པ། ག་རེ་སོ། Mercedes है क्या? Creta, Hyundai. Oh, nice, nice, nice. Okay, तो मिलेगा ना? ད་སྙིང་རྗེ་སྤུ་གུ་ཆུང་ཆུང་དེ་སླེབས་སོང་ར། སྙིང་རྗེ་རྒྱལ་པོ་རེད་ཤག་ཨ་ནི་ཁོ་ར་ཏིས་ཏིས་བསྟན་པ། ཨ་ནི་ཁོ་ཚོ་འགྲོ་ཡ་རེད་ཤག་ད་ལོག་འགྲོ་ཡ་རེད་ཤག་པན་ཇབ་ལ་ར། ཨ་ནི་རྗེས་མའི་ཆུ་རེད་དེ་ཨ། ཨ་ཅག་རམ་ལེ་ར། ཨ་ཅག་གི་ལ་ཕིང་དཔེ་ཞིམ་པོ་འདུག་ལགས་སོ་ངོ་མ། ང་ཚོ་དེ་རྟག་པར་ཟ་ག་ལེ་ཡོད་ར། ཡོད་ཞིམ་པོ་འདུག་ཨ་ནི་ཁྱེད་རང་ཚོ་དེ་སྒྲོལ་མ་ལྷ་ཁང་འཁྲིས་ལ་རང་ཡོད། མཚོ་པདྨ་ཡོད། ཨ་ནི་མང་སུ་ཕེབས་རོགས་ཞུ་ཡོད། ང་ཚོ་བོད་པ་ཡིན་ན་ར། ཨ་ནི་བོད་པ་བོད་པ་རྒྱབ་སྐྱོར་མ་བྱེད་ན་སུས་བྱེད་མ་རེད། འོན་ཏེ་ཅུང་ཟད་མེད་ལ་ཕིང་། ལ་ཕིང་། ང་ཚོ་སྒྲོལ་མ་ལྷ་ཁང་འཁྲིས་ལ་རེད་ར། ཨ་ནི་དེ་ལ་ཨ་ཅག་གི་ལ་ཕིང་དཔེ་ཞིམ་པོ་འདུག་མང་སུ་ཕེབས་ཤོག་ཨ། ཚང་མ་ང་ཚོ་མཚོ་པདྨ་ལ་སུ་སླེབས་ན་དེ་ཨ་ཅག་རང་ཕེབས་ཤོག་ཨ་ལོ། ཚང་མ་ཨ་ཅག་རང་ཕེབས་ཤོག་ཨ། དཀའ་ལས་དཔེ་ཡག་པོ་རྒྱག་གི་འདུག་ཨ་ཅག་སྙིང་རྗེ། ལ་ཕིང་ད་ཡོད་ཞིམ་པོ་བྱེད་རོགས། ད་ང་ཚོ་འདི་ནས་སྐོར་ར་ག་ཟམ་གདོང་པ་རི་མཇལ་ག་འགྲོ་ཡ་ཡིན། ཨ་ནི་གཟིགས་གཟིགས་བྱེད་ཨ་ཚང་མ་ལོ། དེ་དེ་རིང་ང་གཉིས་ཁྱི་ཁྱི་ལེན། ང་རང་གཉིས་སྤུ་གུ་ཁྱི་ལེན། དེ་རིང་འཆམ་འཆམ་ཁྱི་ལེན་པ། སྐོར་ར་མཉམ་དུ། རྙིང་མ་དགོན་པ། ང་ཚོ་སླེབས་དགོས་བསམ་ཟེར་ན་ཡང་ང་ཚོ་གུ་རུ་བྲག་ཕུག་འགྲོ། ཚུར་སླེབས་ཏེ། སྡུག་ཅག་དཔེ་ཐང་ཆད་དེ་བྱ་ནི་འགྲོ་མེད། གཞན་པ་ལྟ་ག་ཅིག་སླེབས་དགོས་བསམ་ཟེར་ར། ཡ་ད་ང་ཚོ་དེ་འགྲོ་དེ་ཚང་མ། ད་དེང་སང་གི་ཁྱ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 ི་བཀྲམ་སོང་། ཁྱི་ཆེན་པོ་ཆེན་པོ་འདུག་འདི་ལ་ཡ། འདི་ནི་མ་ཁྱི་ཆེན་པོ་ཆེན་པོ་མང་པོ་དཔེ་འདུག་ཨ་ནི་ནི་ནི་ཞེ་ནི། དྭངས་གཙང་ནི་ཞེ་ནི། འདི་འདི་འདི་ད། ངོ་འདི་རེད་ཟེར་ད་འགྲོ་འདུག་ཞེ་མ་རེད། ད་ང་ཚོ་དེ་དུས་འགྲོ་དེ་ར་ཁྱི་འདི་དེ། ཨ་མར་ང་རམ་གླིང་མར། ང་རམ་གླིང་མར། འདི་ཁྱི་དེ་ག་ཚ་འཇིགས་མེད་ཆོས་སྒྲོན་ལ་ཞེད་སྣང་ངོ་སོ། ཁྱི་དེ། ཁྱི་དེ་དཔེ། ཁྱི་དེ་དཔེ་ཞེད་སྣང་ཚ་བོ་རེད། ད་ལྟ་ཊའི་གར་འགྲོ་རེད། དེ་མཐོང་དང་ག་འདྲ་ཆེན་པོ་འདུག་ཝའོ། དེ། དེ་ཁྱི་ལ་སྣང་ཆུང་ད་ཡང་མ་ད་དེ་མི་རེད། དེ་དེ་ད་ད་ད། ཨ་ཅག་བཀྲ་ཤིས་བདེ་ལེགས། ཨ་ནི། དེ་ང་ཚོ་དེ་འགྲོ་དེ་བར་དེ་འདྲ་བཞིན་འགྲོ། ཁྱོད་རྒྱབ་ལ་སླེབས་འདུག་དེ། ད་རིང་མཚོ་པདྨ་འདི་ཁ་རེ་མེ་ལ་བཙུགས་མེད་ན། ཁ་སང་མེ་ལ་ཚུགས་བསྡད་དོ། མི་མང་པོ་བྱེད་རོ། ཨིས་ཀྱ། ཨ་ནི། ང་ཚོ་འདི་ནས་འགྲོ་དགོས་རེད་ད། འདི་ནས་འགྲོ་རོགས། ཨ་མ་དེ། ཡ་ད་རིང་ཡང་འདུག་ད་དེ། མེ་ལ། བཀྲ་ཤིས་བདེ་ལེགས་ཨ་ནི་ལ། མེ་ལ་རྒྱུན་རིང་པོ་ཚུགས་ཡ་ཡིན་ས་རེད། ངས་འདུག་ས་རེད་བ། ད་རིང་ཡང་འདུག་ཨོ་ཧོ། ཨོ་ཧོ། མེ་ར་བ་ངས་ཅིག་བུ་མོ་རེད་མོ། བདེ་སྐྱིད་ཚེ་རིང་། ཨ་ར། ཡ་ད་དེ། ང་ཚོ་འདི་ནས་ཟན་ལེར་ད། ས་ཆ་བ་ནས་ཡོད། བ་ནས་འདུག་ཟན་ལེར་རེད། ཨ་ནི། འདི་སྙིང་རྗེ། པི་བ་མ་དོ། དེ། ནོ། ཏི་བ་མ་ཏི་ཕན་ཞར་ལིས། ནོ། མ་མ་ནོ། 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 ད་འདི་ནས་ཡར་ཟ་ཡར་ཞིག་མོ་ད་རེས་ཏིས་ཅིག་ཅུང་ཟ། འདི་ནས་ཡར། འོ་འདི་གི། འདི་ནས་ཚུར་ཤོག་འདི་ནས། ཨོའི། ད་ང་ཚོ་དེ། མི་ས་ལེས། རྒྱབ་སེ། ཟངས་མདོག་བ་རི་ལེས། ཁྱོད་རང་ཚོ། ད་རེས་མཇལ་ཁ་ཐོན། ར། སི་ཏུ་ར། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 ཛ། ནི་ར་ཛ། ཨོཾ། ཡི་གེ་ཆེན་པོ་ཡིན། ཤོག་ད་འདི་ནས་ཚང་མ་ཤག་རེད་འདུག་ར། ཨ་ནི། དེ་ལས་ར་སེམས་པ་དངོས་གནས་རང་བཞིན་གྱིས་སྐྱིད་པོ་བྱས་ཡོད་ད། དེ་སླེབས་ཀྱི་ལ། འགྲོ། རང་བཞིན་གྱིས་སེམས་པ་སྐྱིད་པོ་བྱས། འདི་ལ། ཧམ་གོ་འཛུལ་པས། དེ་ནས་དགོན་པ་འགྲོ་ཕྱིར་རོ། ཟམ་གདོང་བ་རི་དེ་བྱས་དེ་ཁྱེད་ཚོ། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 ད་འདི་ཟམ་གདོང་བ་རི་ཁྱེད་རང་བྱས་ད། ཡི་ལ་ས་སྐུ་འདྲ་དེ་ཚོ་འདིར་བསྡད། ཁ་ཚ་ཅོ་ཅོ་གི། ང་ཚོ་ད་ལྟ་བསྡད་ས་ཅིག་ར། ཁང་བདག་གི་ད། དེ་ཚང་མ་ཁོང་གིས་བཟོས་རྒྱུར་ད་འདི། སྙིང་རྗེ་ཆེ་ད། འདི་མ་ཎི་སྐོར་རེད་ད། ཨོཾ་བཛྲ་གུ་རུ་པདྨ་སིདྡྷི། འདི་ལས་སེམས་པ་རང་བཞིན་གྱིས་གཅིག་ཆགས་ཡོད་འདུག་ད། པིས་ར་བྱུང་ཟེར། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ། ཨོཾ་བཛྲ། ཨ་མ་སྙིང་རྗེ། ད་འདི་སི། ཁྱི་ཆེན་མོ་འདི་མི་ར། ཤ་འདི་ཤ། ཡ། འདི་སི་ཀོ། ཐག་པ་ཐག་པ་ཤི་ཡ་ཉིན། ད་འདི་ད་ད། ད་ལྟ་འཇིག་རྟེན་ནང་ད་སངས་རྒྱས་བྱུང་རྒྱུ་འབྱོར་བ་ཆ་ཚང་འདི་ལ་ཁྱོད་ཚོ་བྱེད་ཀྱི་འདུག་སྐྱབས་ཆེ། སངས་རྒྱས་ས་ཡ་མང་པོ་བྱུང་ཡོད་རེད་དོ། ཧང་སང་ཡ་རེད་རོ། མང་པོ་བྱུང་རེད། ཁོ་རང་གཉིས་འདིར་བོན་པོ་རེད། བོན་པོ། འདི་དེང་སང་ནང་པ་རེད། ཨ་ནི་མོ་ནང་པ་ཡིན་ལ། བོན་པོ་ཆོས་ལས་སོ། ང་ཚོ་བོད་ནང་ད་ཆོས་རྙིང་ཤོས་ཅིག་དང་ཤོས་འདིར་ད། ཚེ་རིང་ཚེ་རིང་སྙིང་རྗེ་ལ། ཝ། ནི་ནི་ད་ཁྲབ་ཏོ་དེ། ལེ་ར་འདི་ཆིག་ད། ད་ད། ཁྲབ་ཏོ་ཁོ་ལེ་ར། དང་སང་པ་རི། དང་སང་པ་རི་ཤ། དེ། ད་ད། སྐྱབས་སུ་མཆི་ད། སྟོན་པ་སྐུ་ག་འདྲ་བཞེངས་ཤག་དཔེ་ང་དྲུག་ད་དེ་ལ། ལའོ། ད་དེ་ང་ཚོ་དགོན་པ་ནང་ལོགས་ལ། བྱ་བ་འདི་བྱུང་ད། སྐྱབས་སུ་མཆི། སྐྱབས་སུ་མཆི། དགོན་པ་ནང་ལ་བྱས་ད་ཁྱེད་ཚོ་རོ། ང་ཚོ་སྒང་ལ་ཐོག་གཅིག་བྱས། ད་དུང་ཐོག་གཉིས་པ་ཟེར་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ལ་ནི་ཡོད། རྩེ་གསུམ་དེ་ངས་ཕྱི་ལོགས་ནས་ངས་འགྲེལ་བཤད་བྱ་བ་བྱས་ལ་རོ། ཆོས་སྐུ། ལོངས་སྐུ། སྤྲུལ་སྐུ། དེ་ལས་ཆོས་སྐུ་སྣང་བ་མཐའ་ཡས་ལ་རོ། ལོངས་སྐུ་ཐུགས་རྗེ་ཆེན་པོ། སྤྲུལ་སྐུ་པདྨ་འབྱུང་གནས་ལ་སོགས་ནས། རྩེ་དེ་ཆོས་སྐུ་བྱས་རོ། འོ་དེ་ཆོས་སྐུ་སངས་རྒྱས་འོད་དཔག་མེད་རོ། ཨ་ནི་ལོངས་སྐུ་དེ་ཐུགས་རྗེ་ཆེན་པོ་དེ་འཕགས་པ་སྤྱན་རས་གཟིགས་རེད་ཤག་ཨ་ནི་སྤྲུལ་སྐུ་པདྨ་འབྱུང་གནས་རེད་རོ། ད་དེ་གསུམ་ཆ་ང་ཚོ་དེ་ཀྲུ་ཀྲིང་ཕྱོགས་ལ་པདྨ་བཀོད་གནས་ལ་ཡོད་ཡ། པདྨ་ཤྲཱི་གནས་རེད་ར། ཊོབ་དེ། ཨོ། ད་པདྨ་ཤྲཱི་གི་གནས་ཅིག་ཡོད། སངས་རྒྱས་འོད་དཔག་མེད་ཀྱི་གནས་ཆགས་པ་རོ། ཨ་ནི་ཅིག་རི་བོ་ཏ་ལ་ཡོད། རི་བོ་ཏ་ལ་འཕགས་པ་སྤྱན་རས་གཟིགས་གནས་རོ། འདི་ཐ་མ་དེ་ཙིཏྟ་པུ་རི། ཨོ་འདི་གུ་རུ་རིན་པོ་ཆེ། ད་འདི་ང་ད་ལྟ་སུ་པར་ཨའི་ཌོལ་གྱི་འདི་བཟོས་ཡོད་ར། རིལ་བཟོས་ཡོད། ཁ་སང་མི་མང་པོ་དཔེ་དགའ་བོ་བྱེད་ཤག་ར། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ད་འདི་ཟམ་གདོང་པ་རི་ཁྲིད་སླེབས་ཡོད། རིལ་བཟོས། ཨ་ནི་ཧོབ་ཕུ་ལི་ཁྱོད་ཚོ་ཡ་པཱར་2་དེ་ཁྱོད་ཚོ་འདི་ལས་མང་དགའ་ཡོད་རེད་དྲན་གྱི་འདུག་ར། ཆུ་རེ་ཌི་ཡོད། གཅིག་གཉིས་གསུམ་ལ། ཁྱོད་ག་འདྲ་གདོང་པ་མིན་གདོང་པ་རྣམས་ཀྱི། One, two, three. ལིབས་རོ་ཁ་ལིབས། སུ་པར་ཨའི་ཌོལ། ཕ་ནི་འདི་ཤོ་ད་ཁྱོད། One, two, three. ང་རྒྱབ་རྒྱབ་ལ་འགྲོ་ཡི་ར། ཡ། One, two, three. ད་འདི་སྐེ་བི་ཁར་ཡོད་ཆུང་ཆུང་། ཡ། One, two, three. Super Idol 的笑容都没你的甜，八月正午的阳光都没你耀眼，热爱105度的你，滴滴青春的蒸馏水。 ཨ་ནི་དེ་དེ་གམ་ག་ལེ་གེ་རོ། ཨ་ནི་ཁྱོད་རང་ཚོ་ད་ལོ་ད་རིལ་སྐྱོ་གོ་ལི་རེད་ཡ། བླུགས་ས་ཡོད་ཀྱི་རེད་མི། འདི་ཟམ་གདོང་པ་རི་ནས་ལམ་ཁ་འགྲོ་ཨ་ཁ་འགྲོ་ས་གཞན་པ་ཞིག་འདུག་འདི་ནས་འགྲོ་རོ། ས་ཆ་དཔེ་ཆེན་པོ་འདུག་ད། ན་རུ་ཊོ་ཡ། ན་རུ་ཊོ་གི་ནང་ང་འདྲ་འགྲོ་འདུག་ད། དཔེ་ཁུ་སིམ་པོ་ཡ། वो देखो, ये नानी, मैं गिनना चाहता थी। འོ་འདི་གི། འདི་ས་ཆ་འདི་དཔེ་སྐྱིད་མདོག་ཁ་པོ་འདུག་ད། འདི་མར་བབས་ར་སྐོར་ར་གཅིག་ཏག་ཏག་རག་གི་རེད་ང་ཚོ་ལ་ཡ། དེ་ནས་འགྲོ་དེ་ནས་རོ། ཡ། ये दोनों साथ में जा रहे हैं। कौन? कौन? ये दोनों। ད། རེད། इसको चिंग चिंग ये पकड़ना, प्रैंक बनाएगा, प्रैंक। मामा पापा का एक दिखाना, ठीक है? रास्ता नहीं है क्या? नहीं है। रास्ता नहीं है। अम्मा, ལམ་མི་འདུག་ཝེ། ལམ་མི་འདུག་ལམ་ཡོད་མ་རེད། ལམ་མི་འདུག་ཡིན་ན་ལམ་ཡོད་མ་རེད། It's a prank. तुम बंद क्यों किया? वो क्या चिप दे इससे क्या? बंद क्यों किया तुमने, हाँ? बंद खुद। क्या क्या प्रैंक टाइम लेना रहा। ཨོ་འདི་ལམ་ཁ་དེ་ཏིས་ཏིས་ཡོད་ད། ལ། It's a prank. ད་འདི་ལམ་ཁ་དེ་ཐུར་ཡག་པོ་ཡོད་རེད། ཁ་ཐུག་ཁོ་རང་ང་ཚོ་འདིར་སླེབས་ཀྱི་རེད། ང་ཚོ་སྒེར་འཛུལ་ས་ཞིག་འདུག་ཨ་མཚོ་པད་མ། འོ་འདི་ནས་ཁ་ཐུག་ཐོན་འགྲོ་གི་རེད། ཡ་ནི། ར། ཅིང་ཅིང་། ཅིང་ཅིང་मज़ा आया? कितना मज़ा आया? 100 बार। तुम तो पैर दर्द करते बोला ना कल का, आज कैसे चल पा रहा? हाँ? ऐसा चल रहे। हाँ, आज उड़ के आया। हाँ, उड़ के आया। चिंग चिंग ये गाना ना, उड़ता तोता तोता के, आज उलुलुलु, उलुलुलु, उलुलुलु। गाओ। तेरे मत खाओ, जाओ। गाओ ना। खाओ, मत खाओ, मत चिंग चिंग। गाओ ना। आज उलुलुलु, उलुलुलु, उलुलुलु। आज उड़ता तोता तोता के। बोलो ना, जोर से। བཀྲ་ཤིས་བདེ་ལེགས། བདེ་པོ་ར་ཚང་མ། ཨ་ཡོ། ཡ་བོ་ལོ། उड़ता तोता तोता के। आज उलुलु, उलुलु, उलुलुलु। आज उलुलुलु, उलुलुलु, उलुलुलु। उलुलुलु, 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 उलुलुलु। དེ་ད་ང་ཚོ་དེ་ཁ་ཐུག་དེ་སྐོར་ར་གཅིག་ थक गया है गाइस, ऑफ हो गया। हाँ, ऑफ नहीं हुआ, देखो। हम थक गया गाइस। ཨ་ཅེ་ད་ང་ཚོ་དེ་ཟམ་གདོང་སྤ་རི་ཅེ་མཚོ་སྐོར་ར། སྐོར་ར་གཅིག་ཏག་ཏག་རག་སོང་ར། ད་སྐོར་ར་གསུམ་བརྒྱབ་པ་ཡིན། ད་མཚོ་ད་ཁྱེད་རང་ཚོ་མཇལ་མཇལ་བ་ར། ཨ་ནི་སྨོན་ལམ་རྒྱབ་རོགས་བྱེད་ར་གཙོ་བོ་དེ། ཨ་ནི་ང་རང་ཚོ་དེ་ལ་དངོས་གནས་ད་དྲང་པོ་བྱས་སེམས་ཅན་ཐམས་ཅད་ན་ཧར་ས་རེད་སོ་སོ་སོ་ཡར་རྒྱས་བཏང་ཡ་ཐབས་ཤེས་ར། ཨ་ནི་ཁྱེད་རང་ཚོ་སྨོན་ལམ་རྒྱབ་ར། འོ་ཡ་ཆུ། འོ་ཡ། དཔེ་ཉི་མ་ནས། ཨ་བུ་དཔེ་ཉི་མ་ནས། འདི་ག་ལེ་རེད། ཧ་ཝ་བོ་ར། ཧ་ཝ་བོ། ཝའོ། ཡོ་ཨ་ཁེ་ཨ་བུ་དཔེ་ཉི་མ་བཏང་གི་འདུག་སྟེ། ཝའོ། ག་ལེ་ག་ལེ་བཏང་ལོ་ཐབས་ཀྱི་ད། གཅིག་ལ་ཡོད། Like, share, subscribe. ཨོ་མ་གི་དཔེ་ཚོགས་བཏང་གི་ལྟ་དུ། ཨོ་བེ་ལེན་སི་ཡག་པོ་བར་འདི་ལ། ཡ། ཡ་ཨ་བུ་བའི།